འགྲོ་བ་ཡོངས་ཀྱི་མ་གཅིག་ལུང་བཟང་ཞིང་། རྒྱལ་བསྟན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གངས་ཅན་བོན་པོ་ཡོངས་ཀྱི་མེ་ཏོག་གང་ལ་ཕོག་པའི་ཕ་སྐད། རྒྱ་གར་སྙིང་རྗེ་གི་རོལ་རྩེད་ལྷ་ཞིག་སྲིད་ཀྱི་བཙོན་རྒྱལ་གངས་ཅན་ལྷ་མིའི་མི་རིགས། འཇིག་རྟེན་ཞི་བདེ་བདེ་བའི་ཆ་ལོ། བོད་མི་ཡི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དེང་འདིར་བསྟན་པའི་མཚན་གྱི་མི་སྣ། རྗེ་བཙུན་འཇམ་དཔལ་ངག་དབང་རོལ་རྩེད་ཡེ་ཤེས་བསྟན་འཛིན་རྒྱ་མཚོ་གསུམ་གསུམ་རེ་ཚོགས་པ་མི་འདུག་སྟེ། ཨ་ནི་དཔལ་བཟང་པོ་མཆོག་ལ་དགོངས་གསོལ་གྱི་ཞག་སྔོན་དུ་གཏོང་ནས། དེ་རིང་འདིར་རྗེ་རིན་པོ་ཆེའི་རྗེས་དྲན་ཆེད་དུ་རྫོགས་ཆེན་གློག་བརྙན་ཡི་རིན་ཆེན་སྒྲོན་མེ་ལ་ཆིག་སྒྲིལ་བསྐྱངས་པས་དེ་བཞིན་སྤྲོ་བ་མེད་པའི་མཁན་ཚ་མཆོག་དང་དབུ་ཁྲིད་རྣམས་ནས་དཔེ་ཁྲིད་རྒན་རྣམ་པ། སློབ་ཁྲིད་ཀྱི་དགེ་རྒན་རྣམ་པ། མདོར་ན། གྲྭ་ཚང་འདིའི་ལས་ཀྱི་སྣེ་མོ་བ་བརྩིས་འདི་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཏུ། ད་རིང་འདིར་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་ཆོས་དབྱིངས་སུ་བྱོན་ཚུལ་བསྟན་ནས་ལོ་ངོ་600་འཁོར་བའི་རྗེས་དྲན་གྱི་ཆོས་ཀྱི་བགྲོ་གླེང་གི་སྐབས་འདི་ལ། རྗེ་རིན་པོ་ཆེའི་མཛད་པ་འཕྲིན་ལས་ཀྱི་སྐོར་འོ་བརྒྱལ་མདོར་བསྡུས་ཤིག་བྱེད་དགོས་ཀྱི་རེད་ཞེས་བཀའ་ཕེབས་པ་ནང་བཞིན་སྙིང་བསྡུས་ཤིག་བྱེད་ཆོག་པ་ཞིག་ཞུ་ཡ་གཅིག་དང་། དེ་ལ་ཐོག་མར་རྗེ་ཙོང་ཁ་པ་ཆེན་པོ་མཆོག་ལ་ཆེ་བསྟོད་ཅིག་གི་སྔོན་སོང་བའི་དབང་དུ་གཏོང་ན། ཙོང་ཁ་ཡན་གྱི་བློ་བཟང་དབྱར་སྐྱེས་མཁའ་ལ་ལྡིང་། དབུས་ཀྱི་ཆོས་ལྡན་ཁ་ལོང་ཆུ་འཛིན་སྨག་རུམ་དང་། ཀེ་ལ་ཤ་ཡི་ར་བ་ཆུ་ཆ་ཟུར་གསུམ་པ། ཞྭ་སེར་བསྟན་པའི་རྒྱན་དུ་ཁྱེད་ཉིད་བཞག་ཏུ་བགྱིས། བྱས་པ་ཉིད་ནི་ལེགས་བཤད་ནུས་པ་ཡོངས་སུ་སྨིན། ཆོས་རྒྱལ་བོད་མིའི་རོལ་རྩེད་སྐུ་སྟོང་མུན་པ་ཡལ། ཆགས་སྡང་རྒྱུ་འབྲས་ཞག་ཚོགས་ངར་འཛིན་སྨག་རུམ་སོང་། ཐུབ་བསྟན་གངས་རིའི་རྣམ་དཔྱོད་གདམས་ངག་ཡིག་རྩ་དང་། སུད་སི་ངེས་ཚིག་རྒྱལ་སྲས་འགྱུར་མེད་ལོ་ཚིགས་ཤིག་རྒྱལ་ནོར་རབ་བྱུང་རྒྱལ་བའི་བསྟན་པ་ལེགས་པར་བསྐྱངས། མདོ་རྒྱུད་དགོངས་འགྲེལ་སྒྲ་དེ་མ་འདྲེས་ཐུགས་སུ་ཆུད། རིགས་པའི་ལམ་ནས་གཞན་ལ་གདམས་པ་ཐུགས་སྨོན་ན། ངོ་མཚར་གཏམ་གྱི་དགོངས་མཛད་ཡོན་ཏན་འདི་ཡི་དང་། གངས་ཅན་ཆོས་ཀྱི་གསུང་རྒྱུན་ཙོང་ཁ་པ་ལ་འདུད། ཞེས་ཆེ་བ་བརྗོད་པ་སྔོན་དུ་བཏང་ནས། ད་སྤྱིར་བཏང་ནས་རྗེ་རིན་པོ་ཆེའི་མཛད་པ་འཕྲིན་ལས་ཀྱི་སྐོར་དེ་བགྲོ་གླེང་གླེང་གཞིར་སྐབས་སུ་ཡོང་གི་ཡོད་རེད། བགྲོ་གླེང་གི་བཅད་མཚམས་ཨ་ནི་ཚན་པ་ལྔ་འདྲ་བོ་གཅིག་ནང་ལ་དགུང་ལོ་གཅིག་ཡིན། ད་ཁོ་རང་གི་སྐུ་ཚེ་ཧྲིལ་པོའི་ལོ་རྒྱུས་ཆ་ཚང་གི་བཅད་མཚམས་ནང་ལོགས་ལ་བགྲོ་གླེང་གླེང་གཞིར་སྐབས་སུ་ཡོང་གི་ཡོད་རེད། ཡིན་དུས་ཙམ་པ་ངས་འདི་ནས་ཡང་མང་པོ་ཞིག་ཞུ་ཤེས་ཀྱི་མི་འདུག་ལ། ཞུ་ཤེས་ཀྱི་ཡོང་དུས་ཙམ་ལ་ཡང་འགན་ཤེས་ཀྱི་མ་གཏོགས་ཐུབ་ཀྱི་མི་འདུག་དེ་ཡིན་དུས་ངས་འདི་ནས་ཞིབ་གསལ་མང་པོ་གཏོང་མི་དགོས་པའི་ཐོག་ནས། གཙོ་བོ་དེ་རྗེ་རིན་པོ་ཆེས་བཞེས་གནང་བའི་དགེ་སློང་གི་སྡོམ་པའི་སྐོར་དང་སྡོམ་རྒྱུད། དགེ་སློང་གི་སྲོལ་གཏོད་ཚུལ། དགེ་སློང་པ་ལ་མཚན་མི་འདྲ་བ་ཁག་ཁ་ཤས་ཤིག་ཞུས་པ་དེའི་སྐོར་ལ་སྙིང་བསྡུས་ཤིག་བཤད་ན་དྲན་སོང་། དེ་ལ་དང་པོ་དེ་རྗེ་རིན་པོ་ཆེ་སྤྱི་ལོ་1357་ཞྭ་ལུ་བའི་ཧོར་ཟླ་10པའི་ནང་ལོགས་ལ་ཤར་ཕྱོགས་ཙོང་ཁ་གི་ཡུལ་དུ་སྐུ་འཁྲུངས་ནས་དགུང་ལོ་3པའི་གི་དུས་ལ་ཀརྨ་པ་སྐུ་ཕྲེང་གསུམ་པ་ཆོས་རྒྱལ་ཀརྨ་པ་རྡོ་རྗེ་གི་དྲུང་ནས་དགེ་བསྙེན་གྱི་སྡོམ་པ་བཞེས་ཏེ་མཚན་ཨ་ནི་ཀུན་དགའ་སྙིང་པོ་གསོལ་བ་དེ་འདྲ་ཞིག་རེད། དགུང་ལོ་7པའི་གི་དུས་ལ་ཆོས་རྒྱལ་དོན་གྲུབ་རིན་ཆེན་གྱི་དྲུང་ནས་དགེ་ཚུལ་གྱི་སྡོམ་པ་བཞེས་ནས་མཚན་བློ་བཟང་གྲགས་པ་གསོལ་བཞག་པ་ཅིག་དང་། དེ་ཡང་ཆོས་རྒྱལ་དོན་གྲུབ་རིན་ཆེན་ཁོ་རང་གི་ཨ་མའི་གི་མཚན་དེ་རྗེ་རིན་པོ་ཆེ་ལ་མར་གནང་བཞག་པ་ཅིག་རེད། དེ་གནང་དགོས་ཀྱི་རྒྱུ་མཚན་ཡང་ཆོས་རྒྱལ་དོན་གྲུབ་རིན་ཆེན་ཁོ་རང་རང་གི་བླ་མའི་གི་ཡོན་ཏན་ནང་ལོགས་ལ་མ་འོངས་པར་བསྟན་པ་དང་འགྲོ་བ་ལ་ཕན་པ་རྒྱ་ཆེ་ཡོད་པའི་ཕྲུ་གུ་ཞིག་ཁྱེད་རང་ལ་སྦྱར་ཡོད་པ་རེད། དེ་ལ་བདག་ཉིད་གང་ལེགས་བྱེད་དགོས་རེད། དེ་ཡིན་ལ་ང་གི་མིང་དེ་བཏགས་ཤོག་ཟེར་ནས་གནང་ནས། ལོ་གཉིས་ཀྱི་ནང་ལོགས་ལ་གསན་བསམ་མཐར་ཕྱིན་ནས་དབུས་དང་གཙང་གི་ཁག་ལ། དབུས་གཙང་གི་གདན་ས་ཁག་ལ་དམ་བཅའ་ཆེན་པོ་བཞག་ནས། ཨ་ནི་མཁས་པའི་གི་མཚན་གནས་ཤིག་བཞག་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དགུང་ལོ་25གི་དུས་ལ་ཡབ་ཡུམ་རྣམ་རྒྱལ་དུ་ཕེབས་ནས་ད་དབུས་ཕྱོགས་ལ་མར་ཕེབས་ནས། ཨ་ནི་ཚོགས་ཆེན་པོའི་མཁན་པོའི་བཀའ་རྒྱ་ཚུལ་ཁྲིམས་རིན་ཆེན་མཁན་པོ་མཛད། ཚོགས་པ་ཞི་བདེ་བའི་མཁན་པོ་གནས་བརྟན་འདུལ་བ་འཛིན་པ་ཤེས་རབ་འདྲེན་པའི་གི་ལས་ཀྱི་སློབ་དཔོན་མཛད། ཚོགས་པ་ཞི་བདེ་བའི་དབུ་མཛད་བདག་འཛིན་པ་བསོད་ནམས་རྡོ་རྗེ་ཡི་གསང་སྟེ་སློབ་དཔོན་མཛད་ནས་བསྙེན་རྫོགས་ཀྱི་གདམས་པ་ཡང་དག་པར་བཞེས་བཞག་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། རྗེ་རིན་པོ་ཆེས་དགེ་སློང་གི་སྡོམ་པ་བཞེས་པའི་སྐབས་སུ་རྗེ་དགུང་ལོ་24དང་25ཞེས་གསུང་སྲོལ་གཉིས་ཡོད་པ་དེ་འདྲ་ཞིག་ཆགས་བསྡད་འདུག་དང་པོ་དེ་དུས་རབས་16པའི་ནང་ལོགས་ལ་ཆ་ག་དགེ་བཤེས་བློ་གྲོས་ཚུལ་ཁྲིམས་ཀྱིས་བརྩམས་པའི་རྣམ་ཐར་གོ་ལ་རྒྱས་པ་ཞེས་པ་དེའི་ནང་ལོགས་ལ་པཎ་ཆེན་འཇམ་དབྱངས་བཞད་པའི་སྐུ་ཕྲེང་དང་པོ་ངག་དབང་བརྩོན་འགྲུས་ཀྱིས་བརྩམས་པའི་རྗེ་ཡི་རྣམ་ཐར་འགྲེལ་ཆེན་མ་ཞེས་པ་དེ་ཁུངས་སུ་མཛད་ནས་དགུང་ལོ་24ལ་ངོས་འཛིན་གནང་བཞག་པ་དེ་འདྲ་ཞིག་ཆགས་བསྡད་འདུག་ཡིན་པ་ཡིན་ན་ཡང་རྣམ་ཐར་ཆེན་མོའི་གི་ནང་ལོགས་ལ་དགུང་ལོ་20པ་ལྕགས་སྤྲེལ་ལ་གཙང་ལ་ཆས་ཏེ་ཀ་ཐོག་ཏུ་ཕེབས་ཞེས་གསུངས་པ་ནང་བཞིན་བྱས་ནས་རྣམ་ཐར་དད་པའི་འཇུག་ངོགས་དུ་མར་གོ་སྒྲིག་ཡོང་དུས་སྐབས་ལ་ཨ་ནི་དགུང་ལོ་25ཡིན་པ་མ་ཟད། དད་པའི་འཇུག་ངོགས་ཁོ་རང་གི་ནང་ལོགས་ལ་ཡང་དགུང་ལོ་11གི་སྟེང་དུ་གསུང་ཚོགས་སུ་བདེ་བ་ཅན་ལ་སོགས་པ་ལ་གྲྭ་སྐོར་བྱས་ཞེས་གསུངས་པ་ནང་བཞིན་ཨ་ནི་དབྱར་དང་དགུན་དང་སྟོན་ཁ་དེ་ཚོ་ཨ་ནི་དུས་ཚིགས་དེ་ཚོ་གོ་མར་སྒྲིག་ཡོང་དུས་སྐབས་ལ་ཨ་ནི་དགུང་ལོ་25ཡིན་པ་དེ་ཁ་གསལ་པོ་འདྲ་ཞིག་ཆགས་ཐུབ་པའི་བཟོ་འདྲ་ཞིག་མཐོང་གི་འདུག་ཨ་ནི་རྗེ་རིན་པོ་ཆེས་བཞེས་གནང་བའི་དགེ་སློང་གི་སྡོམ་པའི་གི་སྡོམ་རྒྱུན་དེ་ཨ་ནི་དེའི་སྐོར་ལ་ཅུང་ཟད་ཞུས་པ་ཡིན་ན། སྤྱིར་བོད་ལ་སྡོམ་རྒྱུན་མི་འདྲ་བ་གསུམ་བྱུང་ཡོད་རེད། དུས་རབས་8པའི་གི་ནང་ལོགས་ལ་མཁན་ཆེན་ཞི་བ་འཚོ་བོད་དུ་ཕེབས་ནས་གནང་བའི་གི་སྡོམ་རྒྱུན་དེ་ལ་སྨད་སྡོམ་ཟེར་གི་ཡོད་རེད། ཨ་ནི་དུས་རབས་17པའི་ནང་ལོགས་ལ་གནས་བརྟན་ཀུ་མ་ར་པ་ཏི་ནས་བླ་མ་ཡེ་ཤེས་མགོན་ལ་གནང་བཞག་ས་གི་རྡོ་རྗེ་གདན་ལ་དཔལ་འདུས་ཟེར་གྱི་འདུག་ད་དེའི་ཐོག་ལ་དཔལ་འདུས་ཟེར་དང་དཔལ་འདུས་ཟེར་ཡ་ཐོག་ལ་འགྲེལ་བཤད་རྒྱག་ཡ་རེད། ད་གཏད་ནས་གཏད་མངའ་རིས་ཕྱོགས་ནས་ལ་ཨ་ནི་དེ་ད་ག་རེ་ཟེར་བ་དེ་བཀའ་ཆོས་མི་ཕྱོགས་ཚིག་ལ་ཨ་ནི་དམ་པ་གི་རྒྱུ་སྐར་ཤུགས་ཆེན་པོ་དར་བཞག་ས་རེད། ད་དེ་ས་ཞག་གི་ཆེད་ནས་ལ་ཨ་ནི་དཔལ་འདུས་དང་སྨད་འདུས་ཟེར་ཡ་དེ་ཨ་ནི་ད་དེ་འོག་ལ་སྤྱིར་བཏང་གནས་ཚུལ་གཏད་དེ་ཡོང་གི་རེད། དེ་ལ། སྨད་ནས་ལ་གཙོ་བོ་ཨ་ནི་བསྟན་པ་ཕྱི་དར་གྱི་གནས་སྐབས་སུ་བླ་ཆེན་དགོངས་པ་རབ་གསལ་གྱི་དེ་ནི་མདོ་སྨད་ནས་ཡར་ལ་ཨ་ནི་འདི་རིགས་ཀྱི་བསྟན་པ་དེ་དག་ཡར་ཡོང་སོགས་བྱས་ནས་ཤུགས་ཆེན་པོ་ཞིག་ཡར་དབུས་ལ་ཡར་དར་བ་ཡིན་ཙང་ཨ་ནི་སྨད་འདུས་ཟེར་ནས་དུས་ཆེན་ཐ་སྙད་དེ་བྱུང་ཡོད་ས་རེད། གཅིག་དེ། དུས་རབས་13པའི་ནང་ལོགས་ལ་པཎ་ཆེན་ཤཱཀྱ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཨ་ནི་བོད་དུ་གདན་འདྲེན་བྱས་ནས་ཁོང་གིས་བོད་དུ་གདམས་པ་གནང་བའི་གདུང་རྒྱུད་དེ་ལ་ཨ་ནི་ད་གདུང་རྒྱུད་དང་བོད་ལ་གདུང་རྒྱུད་ཆེན་པོ་མི་འདྲ་བ་གསུམ་ཞིག་བཞག་འདུག་ཡིན་མིན་ནི་ཡང་གདུང་རྒྱུད་གསུམ་པོ་དེ་བདག་པོ་རྒྱལ་ས་མི་འདྲ་བ་གསུམ་ཡིན་པ་ཆ་བཞག་པ་རེད་མ་གཏོགས་པའི་ཨ་ནི་ཞལ་རག་སྡེ་པ་བཅོ་ཁ་ས་ཉན་ཐོས་སྡེ་པ་18དང་ཞལ་རག་སྡེ་པ་ཨ་ནི་བཞི་ཡི་ནང་ལོགས་ནས་ལ་ཐམས་ཅད་ཡོད་པ་མེད་པའི་གདུང་རྒྱུད་དེ་མ་གཏོགས་པའི་གདུང་རྒྱུད་གཞན་གང་ཡང་བོད་ལ་ཨ་ནི་བྱུང་ཡོད་ས་མ་རེད། ག་འདྲ་ཅིག་དང་། ཨ་ནི་པཎ་ཆེན་ཤཱཀྱ་ཞིག་བོད་དུ་ཞིག་ས་པཎ་ཀུན་དགའ་གིས་གདན་འདྲེན་བྱས་ནས་གནང་བཞག་ས་གི་རྡོ་རྗེ་མ་གནང་ས་གི་སྡོམ་པ་གི་ས་དེ་ཡང་ཨ་ནི་རྡོ་རྗེ་ཆེན་པོ་ད་མ་སྡོམ་པ་མ་གཏན་འཁེལ་གི་ད་དགེ་ཕྲུག་ཏུ་མ་སོང་ན་ཨ་ནི་ཕྱག་ཆེ་ཆུང་འདྲ་བོ་ཞིག་དེ་རྡོ་རྗེ་པ་ནས་མ་མཇལ་བཞག་ཅིག་དང་བྱང་སེམས་པ་ནས་མཇལ་བཞག་དང་ས་སྐྱ་པཎ་གྲུབ་ཁོ་རང་གི་མི་སྡོམ་རྒྱུད་མཇལ་བཞག་ས་དེ་གསུམ་ཡོད་པའི་ནང་ལོགས་ནས་རྗེ་རིན་པོ་ཆེ་ཡིས་བཞེས་གནང་བའི་དགེ་སློང་གི་སྡོམ་རྒྱུད་དེ་ས་པཎ་ཁྲི་དེ་གི་སྡོམ་རྒྱུད་ཆགས་བསྡད་ཡོད་རེད། དགུང་ལོ་41གི་སྐབས་སུ་འོ་དོད་གུས་ཕྱག་ལྷ་ལྕམ་དབེན་གནས་སུ་ཨ་ནི་ལྷ་ལྕམ་དབེན་གནས་ལྷ་སྡེ་སུ་བཞུགས་པའི་སྐབས་སུ་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ་ལ་ལེགས་པར་གཟིགས་པ་ལ་སོགས་པ་རྐྱེན་བྱས་ཏེ། མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་ལྟ་བའི་གནད་མཐར་ཐུག་པ་དེ་ཐུགས་རྒྱུད་ལ་འཁྲུངས་པའི་ཚུལ་མཛད་ནས་སྟོན་པ་བཅོམ་ལྡན་འདས་ལ་ཕྱི་ནས་དད་པ་ཐོབ་སྟེ། བསྟོད་པ་ལེགས་བཤད་སྙིང་པོ་རྟེན་འབྲེལ་བསྟོད་པ་ལྗགས་རྩོམ་གནང་ནས། ལྟ་བའི་གི་ཐོག་ནས་དགེ་སློང་གི་སྲོལ་ཟུར་དུ་ཕྱེ་བ་ཡོངས་གྲགས་བྱས་ནས་གསུངས་བཞག་པ་ད་ཐོག་མ་འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད། དེ་ནས་རིམ་པས་རྗེ་རིན་པོ་ཆེ་ཞབས་འབྲིང་པ་ཟེར་ན་མི་འདུག་ཨ་ནི་ཐོག་མ་མང་པོ་ཅིག་ཆགས་ཡོང་དུས་སྐབས་ལ་ཨ་ནི་ཡར་མར་ཕེབས་པའི་སྐབས་སུ་ལ་བཞུགས་ས་སོགས་ལ་ད་དཀའ་ངལ་ཡོད་ཡོད་པ་རེད། མི་མང་པོ་ཞེ་པོ་ཅིག་སྔོན་དུ་ཕེབས་དགོས་དུས་ཙམ་པ་ལ་ཨ་ནི་ད་ཅིག་སྟབས་མ་བདེ་བ་མང་པོ་ཞེ་པོ་ཅིག་ཞུས་ནས་ཨ་ནི་དེ་ལུགས་ཀྱི་རྒྱུ་མཚན་གནས་ལུགས་མང་པོ་ཅིག་ལ་བརྟེན་ནས་བླ་སློབ་ཚང་མ་བཞུགས་སའི་གི་དགོན་པ་ད་གཏན་དུ་བཞུགས་སའི་གི་དགོན་པ་ཞིག་ཨ་ནི་གཞིས་བྱེས་ཀྱི་ཐུགས་ཐག་བཅད་གནང་ཡོད་ས་རེད། ད་དེའི་རྒྱབ་ལྗོངས་ལོ་རྒྱུས་མང་པོ་ཞིག་ཡོད་རེད། ད་ཚང་མ་འདི་མི་ཤེས་ཐུབ་ཡ་གི་ཡོད་མ་རེད། དུས་ཚོད་ཐུབ་ཀྱི་མ་རེད་མི་འདུག་ཡིན་ཙང་ད་དེ་ནས་དགུང་ལོ་53རླུང་ལོའི་གི་ཟླ་བ་དང་པོའི་ཚེས་1ནས་ཚེས་15བར་ལ་ཆོ་འཕྲུལ་སྨོན་ལམ་ཆེན་པོའི་གི་དུས་ཆེན་དེ་སྲོལ་བཙུགས་ནས་ཚེས་16གི་ཉིན་སྨོན་ལམ་གྲོལ་བའི་དགའ་སྟོན་ལེགས་པར་གྲུབ་ཟིན་པའི་གི་རྗེས་སུ་ལ་ཨ་ནི་རྒྱལ་ཚབ་རིན་པོ་ཆེ་དང་འདུལ་འཛིན་གྲགས་པ་རྒྱལ་མཚན་གཉིས་ཀྱིས་འགོ་ཁྲིད་ནས་དབུ་ཁྲིད་ནས་ཨ་ནི་སྨོན་ལམ་སྐབས་ཀྱི་ད་བྱུང་ཡོད་པའི་འབུལ་བ་ལྷག་མ་ཞེ་པོ་ཅིག་ཞུ་འདོད་ཡོད་རེད། ད་དེ་ཚོ་ཚང་མ་ཡར་ཁྱེར་ནས་ཨ་ནི་དགའ་ལྡན་ཨ་ནི་ཕྱག་བསྟར་ཡག་དང་འགྲོ་སོང་གཏོང་ཡག་གི་མ་རྩ་འདྲ་བོ་དེ་དེ་ཞུས་ནས་ཨ་ནི་འབྲུག་རིན་པོ་ཆེ་དགའ་ལྡན་རྣམ་པ་དེ་དབུས་ལ་ཡར་ཕེབས་ནས་ད་དེ་མཚུངས་ཡོངས་སུ་གྲགས་པའི་རྒྱལ་ས་ཟེར་ཡ་དེ་འབྲུག་རིན་པོ་ཆེ་དགའ་ལྡན་རྣམ་པ་དེ་དབུས་དེ་ཕྱག་བསྟར་ནས་དགོན་པ་དེ་ལ་གཏན་དུ་བཞུགས་པའི་རྗེ་རིན་པོ་ཆེའི་རིགས་རུས་འཛིན་པ་རྣམས་ལ་དགའ་ལྡན་ཨ་ནི་དགའ་ལྡན་པ་དང་ཨ་ནི་དགའ་ལུགས་པ་ཞེས་ས་ཆ་གི་མིང་གི་དགོན་པའི་གི་མིང་ལ་ཡང་ཐོགས་ཐོགས་དེ་འདྲ་བྱས་ས་རེད། དེ་ནི་རིམ་པས་ཀྱི་དགའ་ལུགས་པ་ཞེས་པའི་གི་ཚིག་དེ་ཡང་སྡེབ་སྦྱོར་ཡག་པོ་མེད་པའི་གི་རྐྱེན་གྱིས་རིམ་པས་རིམ་པ་ཨ་ནི་ད་འོ་དགའ་ནི་དགེ་ལུགས་པ་དགེ་ལྡན་པ་དང་དགེ་ལུགས་པ་ཞེས་ངོ་བོ་ལ་རིམ་པས་འགྱུར་བ་ཕྱིན་ས་རེད། ད་སྐབས་དེ་དུས་ལ་ཨ་ནི་དེ་སྲོལ་རྒྱུན་གྱི་དེ་ཕག་མོ་གྲུ་པའི་སྲོལ་ཆགས་པ་དེ་ཙམ་པ་ལ་ཕག་མོ་གྲུ་པའི་གི་ད་ཀུན་སྤངས་ཟེར་ན་མི་འདུག་ཀུན་མཁྱེན་ཟེར་ན་མི་འདུག་ཡོངས་སུ་རྫོགས་པ་རྗེ་རིན་པོ་ཆེ་གི་ད་ཐོག་མ་ད་གཙོ་བོ་དེ་ཆགས་སོང་བ་ཡིན་ཙང་དགའ་ལྡན་ཡར་ཕྱག་བསྟར་ཡག་གི་སྦྱིན་བདག་གི་མ་སོང་ན་གཙོ་བོ་དེ་འདི་ཕག་མོ་གྲུ་པའི་གི་སྲོལ་རྒྱུན་ཁོ་རང་རང་ཆགས་བསྡད་ས་རེད། དེ་ནས་དགེ་ལུགས་པ་ལ་མཚན་གཞན་ཞིག་ལ་བྱ་སེང་རི་ལུགས་པ་དང་བྱ་སེང་ལྕེ་རི་ཕྲེང་སྡེ་ཞེས་ཐོགས་ཡོད་པ་དེ་འདྲ་ཞིག་ཡོངས་གྲགས་ཆགས་ཡོད་རེད། དེ་འདྲའི་མཚན་དེ་ཨ་ནི་ཐོགས་ཐོགས་དེ་བ་ག་འདྲ་རེད་ཟེར་ན། བསྟན་པ་ཕྱི་དར་ད་འདིའི་ལོ་རྒྱུས་ཡི་རྒྱབ་ལྗོངས་ཕྲན་བུ་ཞིག་འགྲོ་དགོས་ཡ་གནད་དོན་ཆགས་ཀྱི་འདུག་བསྟན་པ་ཕྱི་དར་གྱི་སྐབས་སུ་འདུལ་བའི་གི་བསྟན་འཛིན་གཞི་མ་ལྟ་བུ་བླ་ཆེན་དགོངས་པ་རབ་གསལ་དེ་སློབ་མ་ཀླུ་སྨན་ནས་ད་ཞྭ་སེར་པོ་གནང་ཡ་དེ་འགོ་བཙུགས་པ་དེ་འདྲ་ཞིག་ཆགས་བསྡད་འདུག་དེ་ཡང་དུས་རབས་བདུན་པའི་ནང་ལོགས་ལ་རྒྱལ་པོ་གླང་དར་མའི་སྐབས་སུ་ཆོས་ལྡན་དབུས་ཀྱི་ཕྱོགས་སུ་ཆབ་སྲིད་ཀྱི་འབྲེལ་བ་ཆེན་པོ་ཞིག་ཞུགས་དབང་གིས་སེར་མོ་ཡི་སྡེ་ཕལ་ཆེར་ད་ཚང་མ་ལ་ནང་གི་སྐབས་དེ་ལ་ ཨ་ནི་རྨ་གཡོག་གཙང་ས་ལབ་གི་འདུག་ལ། ཁྱད་པར་མི་གསུམ་ཡང་ལབ་གི་འདུག་མདོར་ན་རྨ་ཤཱཀྱ་མུ་ནེ་དང་ཀླུ་དགེ་བའི་འབྱུང་གནས་གཙང་ར་ས་གསུམ་གྱིས་ཐུགས་ཁུར་ཆེ་བཞེས་བགྱིས་ཏེ། འདུལ་བའི་གི་སློབ་དཔོན་རྒྱ་དུ་ཆེ་ནས་འདུལ་བའི་གི་བསྟན་པ་མི་ཉམས་རྒྱུན་འཛིན་གྱི་ཆེད་དུ་སྟོད་མངའ་རིས་ཕྱོགས་ལ་ཡར་ཕེབས་དུས། སྟོད་མངའ་རིས་ཀྱི་ཕྱོགས་སུ་འདུལ་བའི་གི་བསྟན་པ་སྤེལ་མ་ཐུབ་ནས་སོག་པོ་ལ་ཕར་ཕེབས། སོག་པོ་ལ་ཡང་སྐད་རིགས་མི་གཅིག་པ་ལ་སོགས་པའི་ཨ་ནི་རྐྱེན་མང་པོ་ཞིག་གི་དབང་གིས་དེ་ཚོ་སྟབས་བདེ་པོ་མ་བྱུང་ནས་མདོ་སྨད་ཕྱོགས་སུ་ཚུར་ཕེབས་ས་འདུག་སྐབས་དེའི་མདོ་སྨད་ཀྱི་ད་ཕྱོགས་སུ་ཚུར། མདོ་སྨད་ལ་ད་ལྟ་ང་ཚོ་སྨད་དུ་ཡང་སྡོམ་པ་སྦྱིན་ས་གི་བླ་ཆེན་དགོན་པ་ལ་ས་དེ་ཨ་ནི་དགུང་ལོ་17ཡིན་པ་དང་བོན་པོའི་གི་ཆོས་ལུགས་པ་ཞིག་ཡིན་ཆ་འདུག་རེད་དེ། ཨ་ནི་མཁན་ཆེན་ཞི་བ་ཁ་ས་མཁན་ཆེན་ཞི་བ་འཚོ་ནས་བརྒྱུད་པའི་གི་འདུལ་བའི་གི་བསྟན་པ་བདག་པོ་རྒྱག་མཁན་ཟེར་ན་མི་འདུག་མི་ཉམས་གོང་འཕེལ་གཏོང་མཁན་གྱི་ལས་འཕྲོ་དཀའ་བ་སྤྱད་པའི་ཁོང་ལ་ཡག་པ་གཟིགས་ནས་རྨ་གཡོག་གཙང་གསུམ་གྱི་གི་ཁོང་ལ་སྡོམ་པ་གནང་ཡོད་པ་རེད་ཤག་དེ་འདྲ་ཞིག་རེད་ཟེར་འདུག་སྐབས་དེ་དུས་དགེ་སློང་གི་སྡོམ་པ་སྒྲུབ་པ་ལ་དགེ་སློང་ལྔ་སྡེ་ཞིག་དགོས་པ་ཡོད་དུས་ཙམ་པ་ལ་ཨ་ནི་ད་ལྟ་ང་ཚོ་རྒྱ་ནག་གི་ཧན་ཤུང་གཉིས་ཀྱིས་ད་དགེ་སློང་ད་ཁོ་རང་གཉིས་ཀྱིས་ད་རོགས་པ་བྱེད་ཟེར་ན་མི་འདུག་བཙལ་ནས་ལ་ཡར་རག་བྱས་ནས་ཨ་ནི་ཁོ་གཉིས་ཀྱིས་ཡར་ཁ་སྐོང་བྱས་ནས་དགེ་སློང་གི་ཨ་ནི་གྲོང་སོང་བ་བྱས་ཏེ་བླ་ཆེན་དགོངས་པ་རབ་གསལ་ལ་ཨ་ནི་དགེ་ཚུལ་གྱི་སྡོམ་པ་གནང་དུས། བླ་ཆེན་དགོངས་པ་རབ་གསལ་ནས་ཨ་ནི་སློབ་མ་མང་པོ་བྱུང་སྟེ་ཨ་ནི་མདོ་སྨད་དུ་འདུལ་བའི་གི་བསྟན་པ་བཙུགས་ནས་བསྟན་པ་ལ་བྱ་བ་རྒྱ་ཆེན་པོ་གནང་ཡོད་འདུག་བླ་ཆེན་དགོངས་པ་རབ་གསལ་ཁོ་རང་དབུས་ལ་ཡར་ཕེབས་ཐུབ་མི་འདུག་ཀྱང་ཨ་ནི་སློབ་བུ་དེ་དག་གི་ཁྲོད་ནས་དབུས་ནས་མར་ཕེབས་མཁན་གྱི་ད་ཀླུ་སྨན་ལ་སོགས་པའི་མཁས་པ་མི་10ཞིག་མར་ཕེབས་ཡོད་རེད། དེའི་ནང་ནས་ཀླུ་སྨན་ལ་ཨ་ནི་དབུ་ཞྭ་སེར་པོ་ཞིག་གནང་སྟེ་དབུས་སུ་ཕེབས་ནས་འདུལ་བའི་གི་བསྟན་པ་དར་སྤེལ་གཏོང་དགོས་པའི་བཀའ་སློབ་ལུང་བསྟན་ཡོད་པ་དེ་འདྲ་ཞིག་ཆགས་བསྡད་འདུག་ཀླུ་སྨན་གྱིས་ཀྱང་བླ་ཆེན་དགོངས་པ་རབ་གསལ་གྱིས་གནང་བའི་དབུ་ཞྭ་སེར་པོ་དེ་གོན་ནས་དབུས་སུ་ཡར་ཕེབས། ཀླུ་སྨན་སོགས་ད་དབུས་གཙང་གི་མཁས་པ་མི་10ལ་བརྟེན་ནས་ཡོངས་ཁྱབ་དབུས་གཙང་གི་ཁུལ་དུ་འདུལ་བའི་གི་བསྟན་པ་སྔར་ལས་དར་ཞིང་རྒྱས་པའི་རྒྱས་པ་ཞིག་བྱུང་བ་ཡིན་ཙང་། མཁན་ཆེན་ཞི་བ་འཚོ་ནས་བརྒྱུད་པའི་གི་སྡོམ་རྒྱུན་དེ་ཨ་ནི་ད་དེ་ལ་ད་ནི་ཡང་བསྐྱར་བསྟན་པ་ཕྱི་དར་གྱི་གནས་སྐབས་སུ་ཨ་ནི་འདི་གའི་བླ་ཆེན་དགོངས་པ་རབ་གསལ་གྱི་རྗེས་ནས་སྨད་ནས་ཡར་དར་ཡོང་གི་ཡོད་པ་ཡིན་ཙང་ཨ་ནི་དེ་ལ་སྨད་དར་ཟེར་ནས་ཐ་སྙད་དེ་འདྲ་ཞིག་བྱུང་བྱུང་བ་རེད་བྱ་འདུག་དེ་ཡིན་ཏེ། རྒྱ་ནག་གི་ཧན་ཤུང་གཉིས་པོ་དེ་ཡང་ད་བསྟན་པ་ཕྱི་དར་གྱི་སྐབས་སུ་ལ་བཀའ་དྲིན་ཤིན་ཏུ་ཆེན་པོ་ཆགས་ཡོད་ས་རེད། དེ་ནས་བཟུང་དབུས་ཀྱི་འདུལ་བ་འཛིན་པ་རྣམས་ཀྱིས་དབུ་ཞྭ་སེར་པོ་གྱོན་པའི་གི་སྲོལ་དར་ཡོད་པ་ཞིག་རེད་ཞེས་དང་། དེ་ནས་རྗེ་ཙོང་ཁ་པ་འདིས་ཀྱང་ཨ་ནི་གཅིག་ནས་འདུལ་བའི་གི་བསྟན་པ་ལ་མོས་གུས་ཤིན་ཏུ་ཆེན་པོ་ཡོད་པ་དང་། གཉིས་ནས་སྔར་གྱི་འདུལ་བ་འཛིན་པ་རྣམས་དང་མཐོང་ལམ་མཚན་བཅས་སོགས་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་དབུ་ཞྭ་སེར་པོ་བཞེས་ནས་རྒྱལ་ཚབ་རིན་པོ་ཆེ་ལ་གནང་སྟེ་ད་ལྟའི་གི་བར་དུ་དགའ་ལྡན་ཁྲི་པ་རིམ་པས་བཞེས་གནང་གི་ཡོད་པ་ཡིན་དུས་ཨ་ནི་བྱ་སེར་སྐྱེ་བའི་ཆུང་སྡེ་ཟེར་ནས་ཐ་སྙད་ཨ་ནི་ཡོང་སྟངས་འདྲ་པོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་ས་རེད། ཨ་ནི་དབུ་ཞྭ་གི་གཡས་སུ་དེ་གའི་བླ་ཆེན་དགོངས་པ་རབ་གསལ་གྱིས་ཨ་ནི་ཀླུ་སྨན་ལ་གནང་བཞག་ས་གི་དབུ་ཞྭ་དེ་དང་རྗེ་རིན་པོ་ཆེ་གིས་གནང་བཞག་ས་དབུ་ཞྭ་གཉིས་པོ་དེ་ཨ་ནི་དབུ་ཞྭ་སེར་པོ་ཡིན་པ་གཅིག་པ་ཡིན་ན་ཡང་བཟོ་ལྟ་ལ་སོགས་པ་ཨ་ནི་སྒོ་ཀུན་ནས་མི་འདྲ་བ་ཆགས་བསྡད་ཡོད་རེད། ད་དེ་ཚོ་ཚང་མ་འདི་ཕྱི་བལྟས་ན་ཨ་ནི་ཞིབ་ཚགས་ཡ་ཞིག་མི་འདུག་དེ་ཡིན་ཙང་རྣམ་པ་ཚོས་ཐུགས་སྣང་གནང་ཡ་ལ་གལ་ཆེན་པོ་རེད། དེ་ནས་མཚན་གཞན་ཞིག་ལ་གསང་སྔགས་གསར་མ་བ་ཞེས་པ་དེ་རེད། ཨ་ནི་སྤྱིར་བཏང་མདོ་ཕྱོགས་ལ་གསར་རྙིང་གི་ཁྱད་པར་གང་ཡང་ཡོད་མ་རེད། སྤྱིར་གསང་སྔགས་རྙིང་མ་པ་དང་གསར་མ་པ་གཉིས་ཀྱི་ཁྱད་པར་དེ། སྤྱིར་བཏང་གི་ད་ཆགས་སྡང་སྐྱེ་མི་དགོས་པའི་ཐོག་ནས་སྤྱིར་བཏང་གི་འགྲོ་སྟངས་བྱས་པ་ཡིན་ན། ལོ་ཙཱ་བ་པཎྜི་ཏ་ཨ་ནི་ཀླུ་ལྡིང་འཇམ་དབྱངས་ཀྱིས་ཆེད་དུ་བརྒྱུད་བཞག་པའི་གསང་སྔགས་རྒྱུད་སྡེ་ཉམས་ལེན་པ་དེ་ཚོ་ལ་ཨ་ནི་རྙིང་མ་པ་དང་། ལོ་ཙཱ་བ་རིན་ཆེན་བཟང་པོའི་མན་ཆད་བརྒྱུད་བཞག་པའི་གསང་སྔགས་རྒྱུད་སྡེ་ཉམས་ལེན་བྱེད་མཁན་ཡོད་པ་ལ་གསར་མ་བ་ཟེར་གྱི་ཡོད་རེད། དེ་ཡིན་དུས་ཇོ་བོ་བཀའ་གདམས་པའི་གི་ཨ་ནི་གསང་སྔགས་རྒྱུད་སྡེ་ཡིན་ན་འདྲ། དཔལ་ལྡན་ས་སྐྱ་པའི་གསང་སྔགས་རྒྱུད་སྡེ་ཡིན་ན་འདྲ། བཀའ་བརྒྱུད་ཕྱག་རྒྱ་ཆེན་པོའི་གསང་སྔགས་རྒྱུད་སྡེ་ཡིན་ན་འདྲ། རི་བོ་དགེ་ལྡན་པའི་གསང་སྔགས་རྒྱུད་སྡེ་ཡིན་ན་འདྲ། དེ་ཚོ་ཚང་མ་ལོ་གསང་སྔགས་གསར་མ་བ་ཆགས་ཀྱི་ཡོད་རེད། རེད་དེ་དེའི་ཕྱིས་སུ་གསར་མ་བ་ལབ་ཡོང་དུས་སྐབས་ལ་གཙོ་བོ་རི་བོ་དགེ་ལྡན་པ་གཅིག་པུ་གི་ཨ་ནི་གོ། རི་བོ་དགེ་ལྡན་པ་གཅིག་པུ་ལ་གོ་འགྲོ་བ་ལྟ་བུ་ཞིག་ཆགས་པ་དེ། དུས་རབས་17ཡས་མས་ནས་དགེ་ལྡན་པའི་བསྟན་པ་དེ་ཤིན་ཏུ་དར་ཁྱབ་ཆེན་པོ་སོང་ཡོང་དུས་སྐབས་ལ། ཨ་ནི་གསར་མ་བ་ཞེས་པའི་སྤྱི་མིང་དེ་རི་བོ་དགེ་ལྡན་པའི་དགོན་གྱི་དགོན་མིང་གི་བཟོ་འདྲ་པོ་ཞིག་རང་བཞིན་གྱིས་ཆགས་སོང་བ་དེ་ལ་ལོ་རྒྱུས་སྨྲ་བ་རྣམས་ཀྱིས་ངོས་འཛིན་གནང་གི་ཡོད་ས་རེད། ཨ་ནི་ཡང་འགྲེལ་བཤད་པ་ཁག་ཅིག་གིས་དགེ་ལུགས་པ་ཞེས་པའི་དགེ་དེ་ས་ག་བཏགས་སྒ་འགྲེང་བུ་དགེ་ར་དགེ་ཟེར་ནས་དེ་འདྲ་ཞིག་ལ་ཕར་འགྲེལ་བཤད་རྒྱག་མཁན་ཞིག་ཀྱང་བྱུང་ཡོད་ས་རེད། དེ་འགྲེལ་བཤད་རྒྱག་སྟངས་དེ་ཡང་རྗེ་རིན་པོ་ཆེ་དང་པོ་ས་སྐྱ་པའི་ཆོས་ལུགས་ལ་ཞེན་ནས་ཨ་ནི་མཁས་པ་ཆེན་པོ་ཆགས། དེ་ནས་བཀའ་གདམས་པའི་ཆོས་ལུགས་ལ་ཞེན་ནས་ཉམས་ལེན་བྱས་ཏེ་མཁས་བཙུན་གཉིས་ལྡན་ཆགས། དེ་ནས་གསང་སྔགས་བླ་མེད་ཀྱི་ཡི་དམ་གསང་བདེ་འཇིགས་གསུམ་སོགས་བསྟེན་ནས་གྲུབ་པའི་གོ་འཕང་བརྙེས་ཏེ་མཁས་བཙུན་བཟང་གསུམ་ཀ་དང་ལྡན་ཚར་ཡོད་པའི་རྗེས་ལ། ཨ་ནི་ཆོས་ལུགས་གཞན་དང་མ་འདྲ་བར་སོ་སོ་སྒེར་གྱི་ཆོས་ལུགས་གསར་པ་ཅིག་དང་། ལྟ་བ་གསར་པ་ཅིག་དང་། གྲུབ་མཐའ་གསར་པ་ཅིག་དང་། གཞུང་ལུགས་གསར་པ་ཅིག་སྤེལ་ནས་ཆོས་ལུགས་ལོགས་ཀ་ཅིག་བཙུགས་ཡོང་གི་ཡོད་པ་ཡིན་ཏེ། ཨ་ནི་ད་ཁོ་རང་སྒེར་གྱི་ཆོས་ལུགས་ཟེར་ནས་ཨ་ནི་ ས་ག་བཏགས་སྒ་ན་རོ་སྒེ་ར་སྒེ་ལ་ཕར་སྦྱར་བྱས་ནས་ཨ་ནི་དགེ་ལུགས་ཟེར་བ་རེད་ཟེར་ནས་ད་འགྲེལ་བཤད་རྒྱག་མཁན་དེ་འདྲའི་བྱུང་ཡོད་ས་རེད། ཕྱིས་སུ་དགེ་ལུགས་པ་ཟེར་དེ་མི་ད་སྒེ་ལ་ཕར་སྦྱར་ཚར་དུས་མི་ཁྲ་ཁྲུ་ཁྲུ་འདྲ་བའི་རྣམ་པ་ལ་མཐོང་ཡོང་དུས་སྐབས་ལ་ཨ་ནི་ཡང་ག་འོག་ག་ན་རོ་གེ་ལ་ཕར་བསྒྱུར་བྱས་ནས་ཨ་ནི་དགེ་ལུགས་ཀྱི་ངོ་བོ་ལ་ཨ་ནི་འདུལ་བ་རེད་ཟེར་ནས་འགྲེལ་བཤད་རྒྱག་མཁན་ཅིག་བྱུང་ཡོད་ས་རེད། རེད་དེ་དེ་འདྲའི་གི་འགྲེལ་བཤད་རྒྱག་མཁན་དེ་ཚོས་ཚོད་དཔག་རང་བཞིན་དུ་འགྲེལ་བཤད་རྒྱག་ཐུབ་པ་ཅིག་མ་གཏོགས་པའི་ཨ་ནི་ཁུངས་ལུང་ཚད་ལྡན་ཅིག་མེད་པ་གསལ་པོ་ཆགས་ཀྱི་ཡོད་ས་རེད། གང་ཡིན་ཟེར་ན་རྗེ་རིན་པོ་ཆེ་ཕེབས་ཟིན་པའི་རྗེས་ལ་དུས་རབས་14 15 16 17 18 19་དེ་ཚོའི་གི་ནང་ལོགས་ལ་ཨ་ནི་བྲིས་བཞག་པའི་གི་ཆོས་འབྱུང་ལོ་རྒྱུས་རྣམ་ཐར་གདན་རབས་ཁྲི་རབས་ཨ་ནི་ཚད་ལྡན་གྲགས་ཆེ་བ་སྐད་གྲགས་ཆེ་བ་འོ་དེ་ཚོའི་གི་ནང་ལོགས་ལ་ཨ་ནི་ས་དགེ་ལ་འགྲེལ་བཤད་རྒྱག་ཐུབ་པ་གཅིག་ཀྱང་མཐོང་ཡ་ཡོད་ས་མ་རེད། འོ་དེ་ཡིན་དུས་ས་དགེ་ལ་འགྲེལ་བཤད་རྒྱག་པ་དེ་ཁུངས་ལུང་མེད་པ་ཞིག་ཡིན་པ་དེ་ཡང་རང་དགེ་ལྡན་པ་ཞིག་ཡིན་པའི་གི་ཆ་ནས་མཁྱེན་དགོས་པ་དེ་ཡང་ཨ་ནི་གལ་ཆེན་པོ་ཞིག་མཐོང་སོང་། དེ་ཡང་ད་དེ་མ་ཁྲིད་བཤད་དང་ཆགས་འགྲོ་གི་འདུག་ད་མཐའ་དོན་དེ་ལ་རང་ཅག་རྣམས་ཀྱི་སྐྲ་ཡི་མིག་དང་ཁོག་པའི་གི་སྙིང་ལྟ་བུའི་བཀའ་དྲིན་གཞལ་ཐབས་བྲལ་བའི་འདིར་གཤེགས་ཚེ་རབས་གཏན་གྱི་སྐྱབས་གནས་དམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་གསང་བ་གསུམ་ལ་དགའ་སྐྱིད་ཀྱི་ཆ་ཕྲ་མོ་ཙམ་ལས་མ་གོས་པར་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཅིང་མཛད་པ་འཕྲིན་ལས་ཕྱོགས་མཐའ་ཡས་ཀུན་ཏུ་ཁྱབ་པའི་སྨོན་འདུན་དང་བཅས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན།